བྱུང་ཞེས་བཤད་དགོས། ད་སྤྱི་ཚོགས་ག་འདྲའི་ཞིག་མ་ཡིན་ནའི་ནུས་པ་བཏོན་དགོས་ཀྱི་ཡོད་ན་འདི་ལས་ཀ་བྱེད་མཁན་དེ་གས་དེ་ནུས་པ་ལྡན་པ་ཞིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཚང་མ་ལ་ད་འདས་པའི་ལོ་གསུམ་བཞི་ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་མིའི་ནུས་སྟོབས་དང་སྒྲིག་འཛུགས་རང་གི་ནུས་སྟོབས་ཤུགས་ཆེ་རུ་བཏང་ཡ། དེ་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་སྐོར་ལ་བཀའ་མོལ་མང་པོ་བྱུང་ཡོད་རེད། ཨ་ནི་དེ་ནས་ད་ནང་སྲིད་ནང་ལ་ད་གིན་ཁོང་དྲུང་ཆེས་བཀའ་གནང་བ་ནང་བཞིན་བྱས་ནས་ལོ་ཁ་ཤས་ཤིག་རིང་ལ་ཡང་བང་བསྒྲིགས་བསྡད་པ་རེད། ཨ་ནི་དེའི་སྒང་ལ་གཞོན་སྐྱེས་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ངོས་འཛིན་པ་བྱས། ཨ་ནི་གཞོན་སྐྱེས་ཀྱི་འདོད་མོས་དང་སྤྱི་ཚོགས་ཀྱི་གནས་སྟངས་ག་རེ་ཡོད་མེད་དེ་གའི་ཆ་ཚང་ཅིག་གཞི་བཞག་ནས་ཨ་ནི་ཐབས་ལམ་ག་འདྲ་འཚོལ་དགོས་ཀྱི་ཡོད་མེད་ཅིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་འདི་ལ་ཡང་བོད་མིའི་སྒྲིག་འཛུགས་གཅིག་པོ་གིས་བྱེད་ཐུབ་ཡ་མ་ཡིན་པ་ཅིག་བོད་མིའི་སྒྲིག་འཛུགས་དང་གཞུང་ཁོངས་མ་ཡིན་པ་ཚང་མ་ལོ་ཐུན་མོང་གི་ཐོག་ནས་ནུས་པ་མཉམ་དུ་སྤུངས་དགོས་ཡ་གི་གནད་འགག་ཅིག་གཟིགས་ནས་ད་རིང་འདིའི་ནང་སྲིད་ཀྱི་YES Plus་བྱས་ནས་ད་གང་ལྟར་ནུས་པ་གོང་འཕེལ་བཏང་ཡ་གི་ཚོགས་འདུ་ཐེངས་དང་པོ་ཅིག་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཞིག་དང་མཉམ་དུ་བྱེད་དགོས། ད་ད་རིང་འདི་འགོ་ཞིག་ཚུགས་ཀྱི་ཡོད་རེད། ད་གཞི་ནས་ད་ད་རིང་ཚོགས་འདུ་ནང་ཚང་མ་ལོ་མཉམ་ཞུགས་གནང་བྱས་ང་ཚོ་མ་འོངས་པ་གོམ་པ་རྒྱབ་ཡ་དེ་ཏག་ཏག་ཅིག་སྒང་ལ་ཡར་འགྲོ་ཐུབ་ཡ་གི་བསམ་ཚུལ་ནུས་པ་ལྡན་པ་དེ་ནས་སྤུངས་ཐུབ་པ་ཡིན་ན་སྤྱི་ཚོགས་ལ་ད་ང་ཚོ་སྤྱི་ཚོགས་ལ་མིའི་ནུས་པ་དགོས་ཀྱི་ཡོད་རེད། དཔལ་འབྱོར་ནུས་པ་དགོས་ཀྱི་དེ་གཉིས་བྱུང་བ་ཡིན་ན་ཨ་ནི་འཐབ་རྩོད་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཡིན་ནའི་རེད། འཛིན་སྐྱོང་འགྲོ་སྟངས་ཡིན་པ་ཡིན་ནའི་ཚང་མ་ཚགས་ཚུད་ཡོང་ཐུབ་ཀྱི་རེད། གང་ལྟར་ཟབ་སྦྱོང་འདི་འདྲའི་གི་བརྒྱུད་ནས་དང་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་བའི་ཐོག་ནས་མ་འོངས་པ་བོད་པ་ཅིག་ལབ་དུས་ཙམ་པ་ཚང་མ་ལ་ནུས་པ་ལྡན་པ་རེད་ཟེར་ཡ་ཞིག་འདི་འདྲའི་ཅིག་གི་ད་ཁ་ཕྱོགས་ཤིག་སྒང་ལ་ཡར་ཁྲིད་ཐུབ་ཡ་ཅིག་ང་ཚོ་བཙན་བྱོལ་ནང་འཛམ་བུ་གླིང་བཙན་བྱོལ་བ་དང་སྐྱབས་བཅོལ་བ་མང་པོ་བསྡུར་བ་ཡིན་ན་ང་ཚོ་མི་འབོར་ཉུང་ཉུང་ཞེ་པོ་རེད། གཞན་པ་ས་ཡ་མང་པོ་ནང་ཡོད། ང་ཚོ་འབུམ་གཅིག་དང་ཕྱེད་ཀ་ཡས་མས་ཡོད་མེད་སྐད་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་མི་ཡོད་པ་དེ་ག་ཚང་མ་ལོ་ནུས་པ་ལྡན་པ་ཅིག་ཡོད་རེད་ཟེར་ན་འཛམ་བུ་གླིང་ནང་ལོགས་ལ་གཟི་བརྗིད་ལྡན་པའི་གི་ནུས་པ་སྟོན་ཡག་གི་ལས་ཀ་ཡོང་ཐུབ་ཀྱི་རེད་བ། རྒྱལ་ཁབ་ག་བ་ཡིན་ན་རེད། སྒྲིག་འཛུགས་ག་བ་ཡིན་ན་རེད། གཞོན་སྐྱེས་དེ་གས་དེ་ད་སྒྲིག་འཛུགས་ཀྱི་སྒལ་ཚིགས་ནང་བཞིན་རེད། ད་མི་དེ་སྒལ་ཚིགས་མེད་ན་རིལ་འགྲོ་རེད་བ། དེ་ནང་བཞིན་གཞོན་སྐྱེས་དེ་གས་དེ་སྒལ་ཚིགས་ཡིན་པ་སོང་ཙང་གཞོན་སྐྱེས་དེ་གས་ཀྱི་བསམ་བློའི་གི་ནང་ལོགས་ལ་ང་བོད་པ་ཡིན། བོད་སྤྱི་པ་ལ་ངས་ཞབས་ཕྱི་ཞུ་དགོས་ཀྱི་འདུག་ཟེར། ད་དེ་ཚང་མ་གི་སེམས་ཀྱི་ཡོད་རེད་དེ། ཡིན་ནའི་ལམ་ཁ་རྙེད་རོགས་བྱེད་ཀྱི་ཡོད་མ་རེད། ད་སྡིངས་ཆ་ཅིག་རག་རོགས་བྱེད་ཀྱི་ཡོད་མ་རེད། ག་འདྲས་བྱེད་དགོས་ཀྱི་འདུག་ད་དེ་ནས་གཞོན་སྐྱེས་མང་པོ་ཅིག་མཐོ་རིམ་སློབ་གྲྭ་ཐོན་ནས་ལས་ཀ་མ་རག་ནས་ཡང་མིན་ན་ལས་ཀ་བྱེད་ཡག་གི་ནུས་པ་མེད་པའམ་ཡང་མིན་ན་ལས་ཀ་མ་རག་པའམ་ཡང་མིན་ན་དོན་དག་གཞན་པ་ལ་བརྟེན་བྱས་ནས་ལས་ཀ་བྱེད་མ་ཐུབ་པ་དེ་གས་འདི་15.6%འདུག་བ། དེ་ད་དེ་ང་ཚོ་དེ་རེད། ད་ག་སོ་རེད། དཀའ་ངལ་ཆེ་ཤོས་དེ་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ལ་བརྟེན་ནས་ད་1999ནས་བྱས་ཉམ་ཐག་ལྟ་སྐྱོང་བྱས་བྱས་ནས་ལས་གཞི་དེ་འོག་ནང་སྲིད་རེད། ཡང་བསྐྱར་ཨ་ནི་སྒོར་མོ་ས་ཡ་མང་པོ་ས་ཡ་མང་པོ་ད་འཚོ་སྣོན་སྤྲད་ཀྱི་ཡོད་རེད། ད་རྒན་འཁོགས་འཚོ་སྣོན། སྤུ་གུ་འཚོ་སྣོན། ད་འཚོ་སྣོན་དེ་གས་དེ་རྒྱུ་དང་རྐྱེན་ག་བ་ནས་བྱུང་བ་རེད་ཟེར་དུས་སྐབས་ལ་ང་ཚོའི་གཞོན་སྐྱེས་དེ་གས་དེ་སོ་སོའི་རྐང་པའི་ཐོག་ལ་ལངས་བྱས་ནས་ཨ་ནི་འཚོ་ཐབས་འཁྱོལ་བའི་ལས་ཀ་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། ད་ད་ལྟ་ང་ཚོའི་གི་འཛམ་བུ་གླིང་འགྱུར་འགྲོས་འདིའི་ནང་ལོགས་ལ་མཐོ་རིམ་སློབ་གྲྭ་ཐོན་པའི་MA BA ཐོན་པའི་ལག་འཁྱེར་ཡོད་ན་ལས་ཀ་རག་ཤག་ཤག་ཅིག་དེ་ཡོད་མ་རེད། ད་འདི་ལ་ག་རེ་དགོས་ཀྱི་རེད་ཟེར་ན་ལག་རྩལ་དགོས་ཀྱི་རེད། རིག་རྩལ་དགོས་ཀྱི་རེད། དེའི་ལག་རྩལ་དང་རིག་རྩལ་འདི་ཨ་ནི་ཟུར་དུ་མཐོ་སློབ་ཁ་ཤས་ལ་སྦྱང་ཡ་ཡོད་དོ་གོང་ཆེན་པོ་ཞེ་པོ་རེད། དེ་སྦྱང་ཐུབ་ཡ་ཡོད་མ་རེད། བྱས་ཙང་ད་ང་ཚོའི་ངོས་ནས་ཨ་ནི་ལག་རྩལ་རིག་རྩལ་འདི་གས་དེ་གཞོན་སྐྱེས་ལ་ཡ་དོ་བདག་གི་ངོས་ནས་དངུལ་སྤྲད་མ་དགོས་པའི་ཐོག་ནས་ཨ་ནི་ང་ཚོ་གི་ལག་རྩལ་རིག་རྩལ་བསླབ། ལག་རྩལ་རིག་རྩལ་ཡོད་ཚར་བའི་རྗེས་ལ་གཞོན་སྐྱེས་དེ་སོ་སོའི་གི་འཚོ་བ་སྐྱེལ་ཡག་གི་ད་དེང་ཕྱིན་མཐོ་རིམ་སློབ་གྲྭ་ཐོན་པའི་ལག་འཁྱེར་དེ་དང་ཨ་ནི་ལག་རྩལ་རིག་རྩལ་ཡག་པོ་སྦྱངས་པ་གཉིས་དེ་བསྡོམས་བྱས་ནས་སོ་སོའི་འཚོ་བ་སྐྱེལ་ཐུབ་ཐག་ཆོད་ཀྱི་ཨ་ནི་མི་ཅིག་ཆགས་ཀྱི་ཡོད་དུས་དེ་མི་དེ་གིས་ཨ་ནི་སོ་སོའི་བཟའ་ཚང་སོ་སོའི་བུ་ཕྲུག་སོ་སོའི་ནང་མི་ཚང་མ་མཉམ་དུ་ཡར་ལངས་ཐུབ་ཀྱི་ཡོད་དུས་ག་ལ་ཨ་ནི་ང་ཚོའི་སྔོན་མ་ཐོག་མའི་གི་དམིགས་ཡུལ་ཉམ་ཐག་ལྟ་སྐྱོང་ལབ་ཡག་གི་ལས་གཞི་དེ་ཆུང་དུ་ཆུང་དུ་ཆུང་དུ་བཏང་ཡག་རེད། ཉམ་ཐག་ལས་གཞི་དེ་ཆུང་དུ་བཏང་ཐུབ་ན་ང་ཚོ་གི་རྒྱལ་ཁ་དེ་ག་རེ་རེད་ཟེར་ན་བོད་མི་ཚང་མ་ཨ་ནི་སོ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 འི་རྐང་པའི་ཐོག་ལ་ལངས་ཐུབ་ཀྱི་ཡོད། ད་དེ་ལས་རྒྱལ་ཁ་ཆེ་དེ་ག་རེ་ཟེར་ན་དེ་ལ་བརྟེན་ནས་དཔལ་འབྱོར་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཞོན་སྐྱེས་དེ་གས་དེ་གཅིག་ཏུ་བསྒྲིལ་ནས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་པ་ཞིག་ད་ལྟའི་ཆ་ལ་ཡོང་གི་ཡོད་མ་རེད། ད་སྙིང་རྗེ་སོ་སོའི་དཔལ་འབྱོར་དཀའ་ངལ་བྱས་ཨ་ནི་ཅིག་བྱེད་དགོས་སེམས་ན་སོ་སོའི་འཚོ་བ་ཁོ་རང་མ་འཁྱོལ་བའི་འདིའི་རྐུབ་ལ་རྒྱུག་དགོས་ཀྱི་ཡོད་དུས་སྐབས་ལ་དམིགས་ཡུལ་དེ་ང་ཚོ་དམིགས་ཡུལ་གཏིང་རིང་པོ་རེད། དམིགས་ཡུལ་དེ་གཏིང་རིང་པོ་རེད་དེ་2022ནས་ང་ཚོ་འཆར་གཞི་བསྒྲིགས་ནས་ཡོང་དུས། དེ་ག་ལ་གང་འཚམ་མཐོང་ཐུབ་ཡ་ཅིག་རེད་ཤག་ང་ཚོ་གི་གཞོན་སྐྱེས་ལ་རྒྱ་གར་གཞུང་གི་ད་ཅི་གོང་གསུངས་པ་ནང་བཞིན་རྒྱ་གར་གཞུང་གི་གོ་སྐབས་མང་པོ་ཞེ་པོ་ཞིག་འདུག་སྟེ། ཡིན་ནའི་ང་རང་ཚོ་གཞིས་ཆགས་སོ་སོའི་གི་སྤྱི་ཚོགས་ནང་ལ་ཐིམ་བྱས་ནས་གོ་སྐབས་ཡོད་མེད་མ་ཤེས་ནས། གོ་སྐབས་འདི་རྒྱ་གར་གཞུང་གིས་གནང་གི་ཡོད་མེད་དེ་ང་ཚོས་ཤེས་ཀྱི་མི་འདུག་ཨ་ནི་གཅིག་ནས་ང་ཚོ་མོ་བལ་འཕུར་ཐག་བཏང་ཡ་དེ་མང་ཆེ་ཕེ་སི་བུག་དང་རིལ་སི་ལྟ་ཡ་ཙམ་མ་གཏོགས་པའི་དངོས་གནས་ཀྱི་འཛམ་བུ་གླིང་སྤྱིའི་གི་གནས་ཚུལ་སྔོག་ཡ་དང་རྒྱ་གར་གྱི་སི་ཀིམ་དེ་གས་སྔོག་ནས་ཨ་ནི་འདི་ལ་ཡང་ང་ལ་ཁེ་ཕན་ག་རེ་ཡོང་ས་རེད། ཨ་ནི་ངའི་རོགས་པ་དེ་ཚོ་ལ་ཁེ་ཕན་ག་རེ་ཡོང་ས་འདི་ལྟ་མཁན་དེ་དཔེ་དཔེ་ཉུང་ཉུང་རེད་བ། དེ་ལ་བརྟེན་ནས་ད་ལྟ་རྟོག་བྱེད་མཁན་དེ་བོད་མི་སྒྲིག་འཛུགས་གཅིག་པོ་མ་གཏོགས་སུ་གཅིག་ཡོད་མ་རེད། ད་ལམ་སྟོན་འདྲ་བོ་ཞིག་བྱས་བྱས་ནས་ད་ཤོག་ད་ང་ཚོས་ཁྱེད་རང་ལ་ཟབ་སྦྱོང་སྤྲད་བ། དཔེར་ན་ད་རིང་ང་ཚོ་སི་ཀིལ་ཁ་ཤས་བྷ་རི་སི་ཊ། བྷ་རི་སི་ཊ་སྦྱང་ཡ་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་སུ་ཤི་སྦྱང་ཡ་ཡིན་ན་རེད། ཀེག་སྦྱང་ཡ་ཡིན་ན་འདི་གས་དེ་པ་རའི་ཝེ་ཊི་ཨིན་སི་ཊི་ཊུ་ཤན་གཅིག་ལ་སྦྱང་ག་འགྲོ་ན་རེད་བ། མི་གཅིག་གིས་ཉུང་མཐའ་ལ་30000 40ཕིས་མ་སྤྲད་པ་ལ་རེད་བ། ཚད་ལྡན་ཅིག་བསླབ་མཁན་རག་གི་མ་རེད། ད་ང་ཚོས་འདི་ཕིས་མེད་པའི་ཐོག་ལ་ད་དུང་པོ་ཀེཊ་མ་ནི་སྤྲད་ནས་རེད་བ། བསླབ་ཡ་དེ་དམིགས་ཡུལ་ག་རེ་ཟེར་ན་སོ་སོའི་མི་རིགས་སོ་སོའི་རྐང་པའི་སྒང་ལངས་བཅུག་ཡ་དང་མི་རིགས་སྤུས་དག་པོ་བཟོ་ཡ་དམིགས་ཡུལ་དེ་རེད། དེ་རིང་དེ་ཅིག་ལྷན་ཚོགས་དེ་ལ་ད་ལྟ་གཞུང་ཁོངས་མ་ཡིན་པ་ཚོགས་པ་མང་པོ་ཞིག་ཕེབས་འདུག་ཁོང་ཚོ། རྩ་བའི་ང་ཚོ་གཞུང་ཁོངས་མ་ཡིན་པའི་ཚོགས་པ་ད་2022ནས་ང་ཚོ་ད་ཞིབ་བཤེར་བྱས་ནས་ལྟ་དུས་ད་རིང་ཚོགས་པ་19ཙམ་ཅིག་ཡོད་རེད། ཚོགས་པ་རེད་ལ་ཁ་ཤས་ཚོགས་པ་མ་རེད། སྒེར་གྱི་པོ་རོ་ཕེ་ཤ་ནལ་དེ་འདྲ་ཟེར་གྱི་འདུག་ད་ཁེ་ལས་པ། ཁེ་ལས་པ་དེ་འདྲ་འདུག་བ། དེ་ཁེ་ལས་པ་དེ་འདྲ། ཨ་ནི་ཚང་མ་ཆ་ཚང་ཡང་ཚོགས་པ་དེ་འདྲ་མ་རེད། ཨ་ནི་ཁེ་ལས་པ་མང་པོ་ཡོད་རེད། ཨ་ནི་སློབ་ཕྲུག་ཚོགས་པ་གི་འཐུས་མི་དེ་འདྲ་ཡོད་རེད། འདི་གའི་ཚང་མ་ག་རེ་ཟེར་ན་རྒྱབ་ལོགས་ལ་ཉུང་མཐའ་ལ་ཡང་ཅིག་གཞོན་སྐྱེས་དཔེར་ན་མེང་ལོར་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ཕེབས་འདུག་ཁོ་རང་རྒྱབ་ལོགས་འགྲོ་གི་བྱས་ན་མེང་ལོར་ནང་ལོགས་ལ་ནར་སིང་བྱེད་མཁན་དང་ཡར་མར་བསྡོམས་300 400ཅིག་ཡོད་རེད། བྱས་ཙང་ད་ཕར་སླེབས་བྱས་ནས་ཨ་ནི་གཞོན་སྐྱེས་དེ་ཚོ་མཉམ་ལ་ངོ་སྤྲོད་བཏང་ཡ་དང་ཨ་ནི་ད་ང་ཚོ་དེ་འདྲའི་ཚོགས་པ་དེ་འདྲའི་བྱུང་སོང་། ཨ་ནི་དེ་འདྲའི་ད་མ་འོངས་པ་ལ་ང་ཚོ་ཨེ་འདྲས་བྱེད་དགོས་འདུག་ཟེར་བའི་ད་ཁོ་རང་སྐུ་ཚབ་ཡིན་པའི་ཆ་ནས་ཁོ་རང་གི་གཞོན་སྐྱེས་ད་ལྟ་ཡོད་པ་དང་མ་འོངས་འཛུལ་ཡོང་མཁན་ཀོ་ལེཇ་འཛུལ་ཡོང་མཁན་དེ་གས་དེ་ཁྲིད་ཐུབ་པ་བྱེད་ཡ་དེ་དེ་ང་ཚོ་གསོ་སྐྱོང་བྱེད་ཡ་དེ་རེད། ངའི་མིང་ལ་བསྟན་འཛིན་འཕྲིན་ལས་ཆེ། ང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ནས་ཡིན། ལགས་སོ་བསྟན་འཛིན་ལགས། བསྟན་འཛིན་ལགས་དེ་རིང་གི་ཅིག་ད་ལྟ་ནུས་ཤུགས་གོང་འཕེལ་གྱི་ལྷན་ཚོགས་ཞུ་ར་དེ་གི་བརྒྱུད་ནས་ཅིག་སོ་སོས་ཀྱི་ག་ཚོད་ཀྱི་གལ་ཆེན་པོ་མཐོང་གི་ཡོད་མེད་དང་ཨ་ནི་དེའི་ཚོགས་འདུའི་བརྒྱུད་ནས་ཅིག་སོ་སོ་ལ་རེ་བ་ག་ཚོད་ཡོད་མེད་ཞུ་ར་དེ་སྐོར་ལ་ཅིག་གསུངས། ད་ལྟ་འདིའི་ཚོགས་འདུ་དེ་གལ་ཆེན་པོ་ཡིན་པ་དེ་ང་ཚོའི་གི་ད་ལྟ་ང་རང་ཚོ་བོད་ཀྱི་གནད་དོན་དེ་ཚོ་ད་རྗེས་མ་ད་ང་ཚོ་སུ་ལ་རག་ལས་འདུག་ལབ་ན་ད་ང་ཚོ་གཞོན་སྐྱེས་རང་ལ་རག་འདུག་ར། ད་གཞོན་སྐྱེས་ཀྱི་ནུས་སྟོབས་དེ་ང་ཚོ་ག་འདྲས་ད་གོང་འཕེལ་གཏང་དགོས་ཡ་ད་དེ་ཚོ་སྒང་ལ་ང་ཚོ་གོ་བསྡུར་དེ་ད་ལྟ་ནས་བྱས་འགོ་མ་བཙུགས་པ་ཡིན་ན་འདི་ང་ཚོ་ཁ་འཐོར་ཆགས་དེ་ཚོ་གང་ཚ་གི་ད་ཉེན་ཁ་དེ་ཤུགས་ཆེན་པོ་ཞིག་སླེབས་ཡོང་བ་དེ་ད་ང་ཚོ་ད་ཚོགས་འདུ་དེ་ནི་སྐོང་ཡ་གལ་ཆེ་ད་རྒྱུ་མཚན་གཙོ་བོ་དེ་རེད་བསམ་གྱི་འདུག་སོ་སོ་ངོས་ནས་ཅིག་དེ་ཚོགས་འདུ་ཚར་བའི་རྗེས་ལ་སོ་སོ་གིས་ད་དེ་ཚོགས་འདུའི་བརྒྱུད་ནས་རེ་བ་ག་ཚོད་ཟིན་མིན་ཅིག་ཡོད་ར། རེད། ད་ང་རང་ཚོགས་པ་འདྲ་ཆ་བཞག་ན་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཡིན་དུས་ང་ཚོའི་གི་ད་ལས་ཀ་གཙོ་བོ་དེ་ད་ང་ཚོ་ཨིན་སྐད་ཐོག་ཞུ་ཡ་ན་ཨ་ནི་ཡང་མི་ལ་ད་ཕན་པའི་ཨ་ནི་ང་ཚོའི་གི་ད་རྒྱུ་ཆ་ད་ལག་ཆ་ད་ང་ཚོ་པྲོ་ཌག་ལབ་ཡོད་ད་ཨིན་ཇི་ནང་དེ་འདྲ་བཟོ་ཡ་ག་ཅིག་ད་ང་ཚོའི་གི་ཚོགས་པ་འདྲ་ཆགས་ཡོད་རེད། ཨ་ནི་ང་ཚོའི་གི་ད་ཚོགས་པ་འདི་ག་ཅིག་དམིགས་ཡུལ་གཙོ་བོ་དེ་ག་ལབ་ན་གཞོན་སྐྱེས་དེ་ཚོ་ལ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོ་ཡོད་ར་ཨ་ནི་གང་མང་མང་ད་ང་ཚོ་ཡོད་ར་མར་བཀྲམ་ཐུབ་ཡ་ག་ཅིག་ད་འབད་བརྩོན་བྱེད་དགོས་རེད། ད་ཡིན་པ་ཡིན་ན་ད་ད་ལྟ་ང་ཚོའི་གི་འདིའི་ཐད་ལ་ད་ང་ཚོ་ཏིས་ཅིག་ད་འཐུས་ཤོར་འགྲོ་བསྡད་རྒྱུ་རོ་ང་ཚོ་ད་ངོས་འཛིན་བྱེད་ཀྱི་ཡོད། ཁ་ན་ད་དེ་འདྲ་ང་ཚོའི་གི་ཅིག་སྨོན་ལམ་ད་ཚིག་མཛོད་ཡིན་ནའི་རེད། སྨོན་ལམ་AIཡིན་ནའི་རེད། དེ་ཚོ་ང་ཚོས་བེད་སྤྱོད་མང་ཆེ་བ་ཅིག་ང་ཚོའི་ཡོད་ར་ཨ་ནི་མི་རྒན་པ་ཨ་ནི་དགོན་སྡེ་གྲྭ་ཚང་ནང་ཡོད་རྒྱུ་དེ་ཚོ་ཆ་ཚང་ཅིག་གིས་བེད་སྤྱོད་བཏང་བསྡད་རྒྱུ་མ་གཏོགས་ཡང་གཞོན་སྐྱེས་དེ་ཚོའི་ནང་ལོགས་ལ་འདིའི་གི་ཅིག་དབྱིངས་ཞེ་དྲག་མེད་རྒྱུ་རོ་ཞིག་མཐོང་སོང་། འོང་ཙང་ད་ང་ཚོའི་གི་ཆ་ནས་ཡིན་པ་ན་གཞོན་སྐྱེས་ཚོ་ལ་ང་ཚོ་ག་འདྲས་ཅིག་ད་ཡོད་ར་ཅིག་བྱེད་ཐུབ་རེད། དེ་ཚོའི་སྐོར་ལ་ཡོད་ར་དེའི་ཚོགས་འདུའི་སྐོར་ནས་མ་དེ་ཅིག་ཡག་པོ་ཅིག་ཧ་གོ་ཐུབ་རེད་བསམ་གི་འདུག་ལགས། ཐོག་མ་དེ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་སོ་སོའི་མཚན་དང་ཨ་ནི་ཅིག་ས་གནས་ག་ནས་ཕེབས་ཡིན་མིན་བྱས་ཨ་ནི་ད་ཕྱག་ལས་ག་རེ་གནང་གི་ཡོད་མེད་དེའི་སྐོར་ལ་ཅིག་གསུངས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་ཆེན་ཡིན། ང་ཧན་ད་ནི་Tata Consultancy Services ལ་ནི་HR Talent Acquisition ནང་ལ་བྱེད་བསྡད་ཡོད། ད་ལྟ་ང་ནོའི་ཌ་ཕྱོགས་ནས་ལ་ལས་བྱེད་བསྡད་ཡོད། དེ་བཞིན་ལ་དེ་རིང་ཅིག་དེ་རིང་གི་ཚོགས་འདུ་བརྗོད་ར་དེ་བརྒྱུད་ནས་སོ་སོ་གི་རེ་བ་ག་ཚོད་ཞིག་ཡོད་མེད་བྱས། ཨ་ནི་ཚོགས་འདུ་དེ་ག་ཚོད་ཀྱི་གལ་ཆེན་པོ་མཐོང་གི་འདུག་དེ་སྐོར་ལ་ཅིག་གསུངས་རོགས་ཞུ། ད་ག་ཚོད་གལ་ཆེན་པོ་ཞོགས་ཀས་ད་ངས་ནི་ད་ནམ་རྒྱུན་ང་རང་ལྟ་ཤོར་རིང་ང་ལྟ་དུས་ཙམ་པ་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་ག་རེ་ནམ་རྒྱུན་ད་ཡི་གེ་སྦྱང་ཀོ་ལེཇ་བར་དུ་ད་མཐོ་སློབ་ནས་ཡི་གེ་སྦྱང་བྱེད་དུས་ཙམ་པ་ལ་མཐའ་མ་དེ་ལ་ད་ལས་ཀ་བྱེད་དུས་ཙམ་པ་ཚང་མ་སྦྱང་རྒྱུ་ད་ཏག་ཏག་མེད་རྒྱུ་རུ་བྱས་ཁ་ཤས་ལས་ཀ་མེད་བསྡད་དུས་ཙམ་པ་ནམ་རྒྱུན་མཐོང་ད་མཐོང་དུས་དེ་རིང་ཡིན་ན་ད་དེ་རིང་གི་ད་ཞོགས་ཀས་དེ་ལ་PPT སྟོན་དུས་ཙམ་པ་ལ་ཨ་ནི་ཨང་གྲངས་དང་ད་གསར་པའི་གི་མང་པོ་ཞིག་མཐོང་དུས་ཙམ་པ་ལ་ནམ་བར་དེ་ཤུགས་ཆེན་པོ་ཞིག་འདུག་ཨན་ཨེམ་པ་ལོའི་མེན་ཊི་གི་ད་དེ་ང་ཚོ་ཚོགས་འདུ་དེ་ཚོགས་དུས་ཙམ་པ་ལ་ང་རང་ཚོ་ད་མི་མང་པོ་ཅིག་ཉམས་མྱོང་དང་ཨ་ནི་ད་ང་འདྲ་བོ་ཅིག་ན་རྒྱ་གར་གྱི་སྤྱི་ཚོགས་ནང་ལས་ཀ་བྱེད་དུས་ཙམ་པ་ད་ངའི་གི་ཉམས་མྱོང་ཅིག་ཡོད་རེད་བ། ངའི་རྒྱ་གར་སྤྱི་ཚོགས་ནང་བྱུང་སྟངས་དེ་གི་ང་རང་གི་ཨེགས་པི་རི་ཡན་སི་དེ་བཤད་དུས་ཙམ་པ་ལ་འདི་གི་ད་རྗེས་མ་ལོ་ལྔ་གི་ད་འཆར་གཞི་ཅིག་ཡོད་ར་ཡེས་པ་ལ་སི་གི་འདི་ལ་ད་ ཕན་ཅིག་ཐོགས་ཡ་གི་ད་རེ་བ་འདྲ་ཅིག་དང་། ང་རང་གི་ཨ་ནི་ཚོགས་པ་གཞན་པ་དེ་བོད་པའི་ཚོགས་པ་མང་པོ་ཅིག་འདུག་ར། ཁོང་ཚོ་གིས་ད་ང་ཚོ་ནམ་རྒྱུན་སྤྱི་ཚོགས་ཆེད་དུ་ག་རེ་ག་རེ་ཕན་འདུག་ང་རང་གིས་ད་ཨིན་ཕོར་མེ་ཤིན་ཚང་མ་ད་ལེན་ནས་འདི་ཡང་ང་རང་ངོ་ཤེས་པ་དང་ང་རང་གི་ད་གཞོན་སྐྱེས་གཞན་པ་ང་རང་ངོ་ཤེས་པ་ཁོང་ཚོ་ལ་ད་འདི་ཁྱབ་ལེན་བྱས་དང་བྱེད་དེ་རོགས་པ་ཡོད། ཐུགས་རྗེ་ཆེ། ཚང་མ་ལོ་ཁམས་བཟང་དང་སེམས་བཟང་། ངའི་མིང་ལ་བསྟན་འཛིན་འཆི་མེད་ཕུན་རབ་ལབ་ཀྱི་ཡོད། ད་ལྟ་ཆ་ལ་བ་ན་ར་སི་ཧིན་རྡུ་མཐོ་སློབ་ལ་སེམས་ཁམས་རིག་པ་ལོ་རིམ་གཉིས་པ་སྦྱངས་བསྡད་ཡོད། ཨ་ནི་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ཡིན། བསྟན་འཛིན་འཆི་མེད་ལགས། ད་ད་ལྟ་གི་ལས་ཞུགས་གོང་འཕེལ་གྱི་ད་ལྟ་ལྷན་ཚོགས་ཤིག་དང་དེ་ག་ཚོད་ཀྱི་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཚོགས་འདུ་དེ་བརྒྱུད་ནས་ཁྱོད་རང་ལ་ཅིག་རེ་བ་ག་ཚོད་ཅིག་ཡོད། འོ་དེ་སྐོར་ལ་ཅིག་གསུངས་ཤིག་སྤྱིར་བཏང་ད་ལྟ་ཆ་ལ་ཚོགས་བཅར་བ་མང་ཆེ་དགུང་ལོ་རྒན་པ་ཡིན་དུས་ཨ་ནི་ཁོ་རང་ཚོ་རྩ་ནས་ཤེས་བྱ་དང་ཡོན་ཏན་གང་མང་རག་ཡ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ག་ཅི་ནས་གལ་ཆེན་པོ་མཐོང་གི་འདུག་ལབ་ན། ང་རང་ཡིན་གྱི་ཡང་མཐོ་སློབ་ཀྱི་སློབ་མ་ཞིག་ཡིན་དུས་སྔ་ཕྱི་མ་གཏོགས་ང་ཡིན་གྱི་ད་མཐོ་སློབ་ཐོན་གྱི་རེད། ཨ་ནི་ལས་མི་མ་ཆགས་པ་མ་རག་པ་ད་བྱས་ཙང་ངོ་འདི་གི་ལམ་འདི་ལ་མ་སླེབས་སྔོན་ལ་ཐབས་ལམ་འདི་ཚང་གལ་ཆེན་པོ་རེད་བསམ་ནས་གལ་ཆེན་པོ་མཐོང་འདུག་ད་གོ་སྐབས་སྤྲད་ཡ་དེ་ང་ཚོ་སྒྲིག་འཛུགས་ཀྱི་ལས་འགན་རེད། ཡིན་ནའི་གོ་སྐབས་བླང་ཡ་དེ་གཞོན་སྐྱེས་ཀྱི་ལས་འགན་རེད་བ། རེད་དེ། དེ་ཡིན་དུས་སོ་སོ་བོད་པ་ཅིག་ཡིན་བསམ་ཡ་གི་བསམ་བློ་དེ་ཡོད་པ་དང་བོད་སྤྱི་པའི་ལས་དོན་ཅིག་སྒྲུབ་དགོས་བསམ་ཡ་གི་ཀུན་སློང་ཅིག་ཡོད་པ་ཡིན་ན། ཨ་ནི་གོ་སྐབས་དེ་བོད་མིའི་སྒྲིག་འཛུགས་ཀྱི་ཡོད་པ་རེད། དེ་གོ་སྐབས་གང་ཡིན་པ་དེ་ཤེས་པའི་ཐོག་ནས་གོ་སྐབས་བླངས་དམ་འཛིན་བྱས་རྗེས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མར་འབུར་ཐོན་པའི་ལས་ཀ་བྱེད་ཐུབ་ན་ཚང་མ་ལ་ཕན་ཡ་ཆགས་ཀྱི་རེད་བ། ལགས་སོ་ཐུགས་རྗེ་གནང་།